དེ་ནས་ད་དེ་རིང་ང་ཚོའི་དེ་སྐབས་བདུན་པ་དེ་ནས་བོད་རིགས་ཀྱི་བོད་ཟས་མྱོང་དཔྱོད་ཀྱི་དེ་ཚོགས་འདུ་འདི་དེ་རིང་ཉི་མ་གང་པོ་དེ་ལ་དེ་དཔེ་ཡག་པོ་ཟིག་ཚོགས་ཐུབ་སོང་། དེ་ནས་ད་རེས་འདྲ་ཟིག་ཡིན་ན་དེ་ནས་གཙོ་བོ་ཡང་རྒན་ཀརྨ་བདེ་ལེགས་ཡང་ཕེབས་ཡོང་ནི་རེད། དེ་ནས་ཨ་རིག་ཡང་ཕེབས་ཡོང་། དེ་མ་ཡིན་པའི་ང་ཚོ་དེ་རིང་ད་འདི་ནས་ཟས་ཁང་13་གི་ཡང་རྗེས་མ་ད་རུང་གཉིས་འདྲ་ཟིག་ཡོད་སོང་། དེ་ཡིན་ན་10་15་ཨོ་དེ་འདྲ་ཟིག་དེ་གི་ད་དེ་རིང་མཉམ་དུ་འཛོམས་ནས་དེ་ནས་རྣམ་པ་ཐམས་ཅད་ཀྱི་སོ་སོ་རང་རང་གི་ས་ཕྱོགས་སོ་སོ་ནས་དེ་ནས་བོད་ཟས་ལ་བྱ་བ་གང་འདྲ་སྒྲུབ་ཀྱི་ཡོད། དེ་ནས་ལས་ཀ་ག་འདྲ་ལས་ཀྱི་ཡོད། དེ་ཚོ་ཚང་མ་ང་ཚོ་མཉམ་དུ་འཛོམས་ནས་ཚང་མ་གི་ཉམས་མྱོང་བརྗེ་རེས་བྱས། དེ་འདྲའི་བྱས་ནས་དེ་ནས་ད་དཔེ་ཡག་པོ་ཟིག་རེད་སོང་། དེ་ནས་དེ་མ་འོངས་པ་ལ་ཡིན་ན་ད་ང་ཚོ་མུ་མཐུད་ནས་དེ་ནས་ད་བོད་ཟས་འདི་ཡར་རྒྱས་ཡག་པོ་ཟིག་ཨེ་ཡོང་མི་ཡོང་ལྟ་ཡ་དེ་དཔེ་ཧ་ལས་པ་གི་དེ་ནས་ང་ཚོ་ལ་གལ་ཆེན་པོ་རེད། དེ་ནས་གལ་ཆེན་པོ་ཡིན་པ་དེ་ང་ཚོ་དཔལ་འབྱོར་གྱི་ཐོག་ནས་གལ་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད། རྣམ་པ་ཐམས་ཅད་པོ་དེ་ནས་མཁྱེན་བཞིན་པ་རེད། དེ་ནས་དེ་གཅིག་པུ་མ་ཡིན་པ་ང་ཚོ་རིག་གནས་ཀྱི་ཐོག་ནས་དེ་ནས་ཡང་ཧ་ཅང་གི་དེ་ནས་ད་གལ་ཆེན་པོ་རེད། དེ་ང་ཚོ་ད་དཔེར་ན་ཕྱི་རྒྱལ་ར་ཟིག་ཡིན་ན་འདྲ་གི། ཀྲུང་གོ་རྒྱལ་ཁབ་ཀྱི་ནང་ལ་ཡིན་ན་རེད། གྲོང་ཁྱེར་ཆེན་པོ་ཚོ་གི་ནང་ལ་འགྲོ་ན། དེ་ནས་ད་ས་ཆ་གང་ས་གང་ལ་ཡིན་ནའང་ད་མི་རིགས་རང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 ་གི་དེ་ནས་ཟ་ཁང་དེ་ད་ག་ས་ག་བ་ལ་དེ་ནས་ད་ཁྱབ་བསྡད་ཡོད་ཀྱི། དེ་འདྲ་ཟིག་རེད། ཡིན་ནའང་དེ་ནས་ད་ང་ཚོ་བོད་ཀྱི་དེ་ནས་ད་ཟ་ཁང་ཟེར་རྒྱུ་ཟིག་ཡོད་མ་རེད། རེད། ད་ང་ཚོ་དཔེར་ན་རྒྱ་ནག་གི་གྲོང་ཁྱེར་ཚོ་ནང་ལ་འགྲོ་ན་ཡང་ད་ཁྲིན་ཏུའུ་འདྲ་ད་ཟི་ལིང་འདྲ་ད་དེ་ཚོ་ནང་ལ་ད་དེ་ཟིག་དེ་ཟིག་མ་གཏོགས་པ་གཞན་པ་ལ་དེ་ནས་ད་དེ་ནས་ཡོད་ནི་མ་རེད། དེ་འདྲ་བ་ཟིག་གི་ཕྱི་རྒྱལ་ལ་ད་འགྲོ་ན་ཡང་ཕྱི་རྒྱལ་གྱི་ནང་ལ་དེ་ནས་བོད་པ་མང་པོ་ཡོད། འདི་ནས་ད་ཚང་མ་འདུས་སྡོད་བྱས་ནས་བསྡད་ཡོད་ས། གྲོང་ཁྱེར་རེ་རེ་གི་ནང་ལ་དེ་ནས་བོད་པ་དེ་ནས་སྟོང་ཕྲག་བཞི་ལྔ་དྲུག་བདུན་དེ་འདྲའི་འདུག་ས་གི་ཕྱི་རྒྱལ་གྱི་གྲོང་ཁྱེར་མང་པོ་ཡོད་རེད། ཡིན་ནའང་ད་དེའི་ནང་ལ་དེ་ནས་ང་ཚོ་ད་སྒོ་ལ་བོད་ཀྱི་ཟས་ཁང་ཟེར་ནས་དེ་ནས་སྒོ་བྱང་བརྒྱབ་ནས་དེ་ནས་བཞག་བཞག་ས་གི་དེ་ནས་དེ་དཔེ་ཧ་ཅང་གི་དེ་ནས་དཀོན་པོ་རེད། གཅིག་རེ་གཉིས་རེ་འདྲ་མ་གཏོགས་པ་དེ་ནས་ད་རིག་རྒྱུ་མི་འདུག་དེ་འདྲ་ཟིག་རེད། གནས་ཚུལ་དེ་དེ་འདྲ་ཟིག་རེད། ཡིན་ནའང་གནས་ཚུལ་དེའི་དེ་རྒྱབ་ལ་ད་ང་ཚོ་བོད་ཀྱི་ཟ་མ་ཟེར་རྒྱུ་དེ་ནི་ཡང་དཔེ་ཧ་ཅང་གི་དེ་ནས་བཟའ་བཏུང་གི་རིག་གནས་དེ་ཕུན་སུམ་ཚོགས་པ་དེ་གི་ད་དེ་འདྲ་ཟིག་དེ་ནས་ད་ཡོད་པ་དེ་དག་ཚང་མ་གི་དེ་ནས་མཁྱེན་བཞིན་པ་དེ་རེད། དེ་ནས་གལ་ཏེ་ང་ཚོ་ལ་མེད་ན་ནི་དེ་ཡང་ཅིག་ཐབས་ཤེས་མི་འདུག་རེད། དེ་མེད་ན་ཐབས་ཤེས་མི་འདུག་ད་དེ་ནས་ཡོད་ཡོད་ཡོད་རེད། ཡིན་ནའང་དེ་ནས་དག་སོ་སོ་གི་དེ་ནས་ད་བདག་པོ་མ་བརྒྱབ། ད་ང་ཚོ་ད་ལྟ་བཟའ་བཏུང་གཅིག་པོ་མ་རེད། ད་ཚང་མ་མང་པོ་ཟིག་ད་དེ་འདྲའི་རེད་འགྲོ་འདུག་བ། ཡོད་ཡོད་མཁན་དེ་ནས་དག་ཧ་ལས་པ་གི་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲའི་ཟིག་ཡོད་མཁན། ཡོད་ཀྱི་དུ་དེ་ནས་དག་སོ་སོ་གི་དེ་ནས་དག་ད་བདག་པོ་མ་བརྒྱབ། གལ་ཏེ་བདག་པོ་ཟིག་བརྒྱབ་ན་བདག་པོ་བརྒྱབ་དགོས་ཟེར་ནས་ཚང་མ་གི་སྐད་ཆ་བཤད། ཚོགས་འདུ་འཚོགས་ནས་དེ་ནས་བགྲོ་གླེང་བྱས་ནས་ཁུ་ཚུར་གི་རུག་རུག་བྱས་ནས་ཁུ་ཚུར་ནམ་མཁའ་ལ་ཕྱར་གྱི་དེ་འདྲ་མ་གཏོགས་པ་དོན་གི་ཐོག་ལ་ལས་ཀ་ལས་མཁན་ཨོ་དེ་འདྲའི་མེད། ད་དེ་འདྲའི་རེད་ཡོང་དུས་དེ་ནས་ད་ཅིག་ཡོད་ན་མེད་ན་དེ་ནས་ཅིག་གཅིག་པ་འདྲ་བོ་ཨོ་དེ་འདྲའི་རེད་འགྲོ་འདུག་གི་རེད། ད་དེ་མུར་ད་ད་ལྟའི་གནས་སྐབས་དེ་དེ་འདྲ་ཟིག་རེད། དེ་ནས་ད་ད་ལྟའི་གནས་སྐབས་འདི་ལ་ཡང་གཞན་པ་ཞིག་གི་ཐོག་ནས་བཤད་ན་དེ་གི་ག་རེ་ཟེར་ན། དཔེར་ན་རྒྱ་གི་ཟ་མ་འདྲ་ཡིན་ན་དེ་ནས་དེ་གི་ད་ད་ལྟ་ཧ་ཅང་གི་འཛམ་བུ་གླིང་གི་ཐོག་ལ་དེ་ནས་ཁྱབ་རྒྱ་ཧ་ཅང་གི་དེ་ནས་ཆེན་པོ་རེད། བྲོ་བ་ཡང་དེ་ནས་ཡག་པོ་རེད། ཨོ་དེ་ནས་འཛམ་གླིང་གི་ཐོག་ལ་སྐད་གྲགས་ཡང་དེ་ནས་ཆེན་པོ་རེད། རེད། དེ་འདྲའི་རེད། ད་ཡིན་ནའང་དེ་ནས་ཡང་གནད་དོན་གང་དེ་ནས་ཡོང་གི་ཡོད་རེད་ཟེར་ནས་ཡིན་ན་ཡང་ཟ་མ་གི་རྒྱུ་ཆ་གི་དེ་གི་ཐོག་ལ་ཡང་མང་པོ་ཟིག་གི་དེ་ནས་གནད་དོན་མང་པོ་ཡོང་གི་ཡོད་ཡ། ད་དེ་ནས་བདེ་ཐང་གི་ཐོག་ལ་དེ་ནས་གནད་དོན་མང་པོ་ཡོང་གི་ཡོད་ཡ། ད་དེ་ནམ་རྒྱུན་དེ་གི་ད་ཀྲུང་གོ་རྒྱལ་ཁབ་གི་ཡིན་ན་དེ་ནས་གཞུང་ཕྱོགས་གི་སྲིད་གཞུང་གི་ཕྱོགས་ནས་དེ་ནས་ད་ནམ་རྒྱུན་ཕལ་ཆེར་ཟླ་བ་གསུམ་པ་གི་ཚེས་པ་15་ཡིན་སོང་གི་དེ་ཉི་མ་གཅིག་གི་ནང་ལ་དེ་ནས་དེ་གི་ད་མར་དེ་ནས་ཟ་མ་དེ་ཚད་དང་མ་ལྡན་མཁན། ནང་ལ་དེ་ནས་དུག་ཡོང་མཁན། དེ་ནས་ལུས་པོ་ལ་གནོད་མཁན་དེ་ཚོ་ཁྱབ་བསྒྲགས་བྱས་ནས་ལོ་རེ་ལོ་རེ་ལོ་རེ་དེ་འདྲའི་ཁྱབ་བསྒྲགས་བྱེད་ཀྱི་ཡོད། ད་ལོ་ཡང་ཁྱབ་བསྒྲགས་མང་པོ་བྱས་སོང་བ་རེད། དེ་འདྲའི་ཟིག་རེད། དེ་ནས་མི་ཚོ་གི་འདི་དེ་ནས་དེ་གི་ད་ཟ་མ་ཡག་པོ་ཟིག་ཟ་དགོས་ན་ཡང་ཟ་རྒྱུ་མ་རག་དེ་ནས་དེ་གི་སེམས་བདེ་མོ་ངང་ནས་ཟ་དགོས་ན་ཡང་ཟ་རྒྱུ་མ་རག་དེ་ནས་ལུས་པོ་ལ་དེ་ནས་བདེ་ཐང་གི་དེ་ནས་ཟ་མ་ཟིག་ཟ་དགོས་ན་ཟ་རྒྱུ་མ་རྙེད། དེ་འདྲའི་ཟིག་གི་དེའི་སྐབས་ལ། ད་ང་ཚོ་དེ་ནས་བོད་ཀྱི་ཟ་མ་དེ་ཡར་དེ་ནས་དེ་གི་དར་ཡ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 ར་རིམ་གྱིས་དེ་ནས་དེ་གི་དར་རྒྱས་ལ་དེ་ནས་འགྲོ་རྒྱུ་འགོ་རྩོམ་གི་ཡོང་རེད། དེ་གི་དེ་འདྲའི་ཟིག་གི་སྐབས་ལ་དེ་ནས་བོད་ཀྱི་ཟ་མ་དེ་དེ་ནས་དེ་ཡག་པོ་ཟིག་དེ་ནས་འགྲོ་ཐུབ་སོང་ན། ཨོ་དེ་གི་ད་གོ་སྐབས་ད་རེས་གོང་ལ་རྣམ་པ་ཚོ་དེ་ནས་ཁྲོམ་ར་གི་ལོ་རྒྱུས་དེ་བཤད་སོང་བ། ཁྲོམ་ར་དེ་དཔེ་ཧ་ལས་པ་དེ་ནས་དེ་གི་ད་ལྟ་ཡིན་ན་དེ་ནས་ཡག་པོ་འདུག་དེ་གི་རེད། གོ་སྐབས་ཡང་ཡག་པོ་འདུག་ཁྲོམ་ར་ཡང་དེ་ནས་ཡག་པོ་འདུག་དེ་དངོས་གནས་དྲང་ནས་འདུག་དེ་ག་འདྲ་ཟིག་གི་ཧ་གོ་འདུག་ཟེར་ན། ད་ལྟ་ང་ཚོ་བོད་ཀྱི་དེ་ནས་ན་གཞོན་གཅིག་རེ་གཉིས་རེ་གི་དེ་གི་ད་ང་ཚོ་ཕྱིར་དེ་ནས་སློབ་གྲྭ་ཆེན་མོ་ལ་འགྲོ་ནས་དེ་ནས་ཕ་ཡུལ་ལ་ཡོང་ནས་ དེ་ནས་བཟའ་བཏུང་ཡིན་ན་རེད། དེ་སོགས་ཀྱི་ཐོག་ལ་དེ་ནས་ཅིག་ལས་ཀ་ཅུང་ཟད་ཅུང་ཟད་ཕྲན་བུ་ཕྲན་བུ་དེ་ནས་དེ་གི་ལས་གི་འདུག་བ། ལས་ཀ་ཆེན་པོ་ལས་མཁན་ད་རུང་མི་འདུག་ད་ཡིན་ནའང་ཆུང་ཆུང་དེ་ནས་དེ་གི་ད་ལས་མཁན་དེ་འདྲ་འདུག་དེ་ཚོའི་སྐོར་དེ་ལ་དེ་ནས་དགའ་བསུ་དཔེ་ཡག་པོ་ཐོབ་གི་འདུག་དེ་ནས་མར་རྒྱ་ནག་ལ་མར་དེ་ནས་དེ་གི་བཙོང་ན་དེ་ནས་བཟའ་བཏུང་གི་སྐོར་དེ་ཚོ་དེ་ནས་ད་བཟའ་བ་ཡིན་ན་བཏུང་བ་ཡིན་ན་དེ་ཚོའི་སྐོར་དེ་ཚོ་མར་རྒྱ་ནག་ལ་དེ་ནས་དེ་གི་བཙོང་དུས་ད་ཚང་མ་གི་དེ་ནས་དཔེ་ཧ་ལས་པ་གི་དེ་ནས་དགའ་བསུ་ཡག་པོ་དེ་ནས་དེ་གི་བྱེད་གི་འདུག་རེད། དགའ་བསུ་བྱེད་གི་འདུག་ཡིན་ནའང་དེ་ནས་དེ་གི་ད་དགའ་བསུ་བྱས་ན་ཡང་ང་ཚོ་གི་དེ་ནས་དེ་གི་ད་ཐོན་རྫས་དེ་ཡང་ཉུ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 ང་ཟིག་མ་གཏོགས་པ་དེ་ནས་དེ་གི་ད་མི་འདུག་ད་དེ་གཉིས་བར་དེ་ལ་འགལ་ཟླ་ཆེན་པོ་ཟིག་རེད། དེ་གི་གལ་ཏེ་ཐོན་རྫས་དེ་མང་པོ་བྱེད་དགོས་ན་དེ་ནས་ཉག་ཉོག་དེ་གི་ད་འདྲ་མི་འདྲ་རེད་འགྲོ་གི་རེད། དེ་ནས་ཐོན་རྫས་དེ་ཉུང་ཉུང་ཟིག་མ་གཏོགས་མེད་ན་ཡང་གཅིག་ནས་རིག་གནས་དར་སྤེལ་རེད། གཉིས་ནས་དེ་ནས་དཔལ་འབྱོར་རེད། དེ་གི་ཚང་མ་ཡང་ཆེན་པོ་ཟིག་འགྲོ་མ་ཐུབ་མཁན་དེ་འདྲ་ཟིག་རེད་འགྲོ་གི་རེད། ད་ཡིན་ནའང་ད་ང་ཚོ་ཡིན་གཅིག་མིན་གཅིག་སེམས་ནང་ལ་བཞག་དགོས་ཡ་གཅིག་གང་རེད་ཟེར་ན། ད་དལ་མོ་བྱས་ནས་གོམ་པ་ཆུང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 ་སྤོ་ནས་འགྲོ་ཡ། དེ་ང་ཚོ་གི་མན་ངག་གལ་ཆེ་ཤོས་དེ་དེ་རེད། དེ་གོམ་པ་ཆུང་ཆུང་སྤོ་ཡ་དེ་གལ་ཆེན་པོ་རེད་མ་གཏོགས་པ་གོམ་པ་ཆེན་པོ་སྤོ་ནས་ཉི་མ་གཅིག་གི་ནང་ལ་ཅིག་རྒྱ་ཆེན་པོ་བཟོ་དགོས་རྒྱུ། ཡང་ན་ལོ་གཅིག་གི་ནང་ལ་ང་ཚོ་རྒྱ་ཆེན་པོ་བཟོ་དགོས་ཡ་འདྲ་བོ་དེ་འདྲ་ཟིག་གི་དེ་ནས་བསམ་བློ་བཏང་ན། དེ་ནས་དེ་གི་ད་ང་ཚོ་བོད་གི་ཟ་མ་དེ་ཡང་གཞན་པ་ཚོ་གི་ཟ་མ་དང་འདྲ་པོ་མ་གཏོགས་པ་གཞན་གཅིག་གཅིག་དེ་ནས་དེ་གི་ད་ཁྱད་ཆོས་མེད་པ་དེ་འདྲ་ཟིག་རེད་འགྲོ་གི་འདུག་བ། དེ་རེད་འགྲོ་གི་རེད། ཚང་མ་ལ་དེ་རེད་གི་ཡོང་འདུག་རེད། དེ་འདྲ་རེད། དེ་ཡིན་ན་ང་ཚོ་དེ་ཡིན་གཅིག་མིན་གཅིག་ད་ང་ཚོ་དེ་ནས་ད་ལྟ་ང་ཚོ་གསར་གི་དེ་ནས་དེ་ད་བོད་ཟས་དེ་ད་མགོ་འཁྱོག་ནས་དེ་ནས་དེ་ད་ཁྲོམ་ར་གི་ནང་ལ་འགྲོ་རྒྱུ་དེ་ད་ལྟ་གསར་བ་འདྲ་བོ་རེད། སྤྱིར་བཏང་ང་ཚོའི་བོད་ཟས་དེ་ལ་དེ་ནས་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་བསྡད་པ་དེ་ང་ཚོ་ཚང་མ་གི་དེ་ཤེས་གི་རེད་མ་གཏོགས་པ་ད་ལྟ་གསར་གི་དེ་ནས་ཡོང་བ་དེ་འདྲ་ཟིག་མ་རེད་ད། ཡིན་ན་དེ་ནས་དེ་ད་ད་ལྟ་ཚང་མ་གི་དེ་ནས་ཅིག་བོད་ཟས་ལས་དགོས་ཡ་འདྲ་ད། དེ་ནས་ཅིག་སློབ་སྦྱོང་བྱེད་དགོས་ཡ་འདྲ་ད། འདི་འདྲ་གི་ཅིག་བསམ་བློ་དེ་དེ་གི་ཚང་མ་ལ་དེ་ནས་སྐྱེས་ནས། ད་དེ་འདྲའི་ད་ལྟ་འདྲ་ཡིན་ན་དེ་ཚོ་ཡག་པོ་འདྲ་བོ་རེད་གི་འདུག་གི་རེད། དེ་ཡིན་ན་དེའི་སྐབས་དེ་ལ་དེ་ནས་དེ་ང་ཚོ་དང་པོ་འགྲོ་བའི་གནས་སྐབས་ནས་དེ་ནས་དེ་ལམ་ཁ་ཡག་པོ་ཟིག་ལ་དེ་ད་འགྲོ་དགོས་གི་འདུག་ང་ཚོའི་ལམ་ཁ་དེ་ད་རེས་ཁྱེད་རྣམ་པ་གོང་ལ་དགེ་རྒན་ཚོ་ལ་དེ་ནས་ཚགས་གཞི། དེ་ནས་ང་ཚོ་བོད་གི་ཟ་མ་ལ་ཚགས་གཞི་བཟོ་དགོས་རེད་གསུངས་ནས་གསུངས་སོང་བ་དེ་ཏག་ཏག་རེད། ང་ཚོ་ཚགས་གཞི་དེ་ཡིན་གཅིག་མིན་གཅིག་དགོས་གི་འདུག་དེ་འདྲ་ཡིན་དུས། ད་ང་ཚོ་བོད་པ་གི་ལས་ཀ་ཟིག་ལས་ན་ག་འདྲ་རེད་ཟེར་ན། མང་ཆེ་ཤོས་ཟིག་དེ་ནས་དེ་ཆི་འདྲ་ཟིག་རེད་ཟེར་ན། ད་ཉི་མ་གཅིག་གི་ནང་ལ་དེ་ནས་ཁེ་ཆེན་པོ་ཟིག་ཡོད་ན་ད་ཚང་མ་གི་དེ་ནས་དེ་ལས། དེ་ནས་ཉི་མ་གཅིག་གི་ནང་ལ་དེ་ནས་ཁེ་ཆེན་པོ་མེད་ན། དེ་ནས་བྱ་བ་གང་ལས་ན་རྒྱུན་འཁྱོངས་འདྲ་བོ་དེ་རྩ་བ་ནས་ང་ཚོ་དེ་ནས་དེ་བྱེད་ཐུབ་གི་མི་འདུག་བ་རེད། རྒྱུན་འཁྱོངས་དེ་ང་ཚོ་ལ་རྩ་བ་ནས་བྱེད་ཐུབ་གི་མི་འདུག་དེ་མ་ཐུབ་དུས་དེ་ནས་ང་ཚོ་ལ་དེ་ནས་འགྲན་རྩོད་ཀྱི་ནུས་པ་དེ་དེ་རྩ་བ་ནས་དེ་ད་མི་འདུག་རེད། ང་ཚོ་མཚམས་འཁྲིས་ལ་ཡོང་མཁན་གྱི་དེ་མི་རིགས་དེ་དེ་ནས་དེ་རྒྱ་མི་རིགས་དེ་རེད། དེ་རྒྱ་མི་རིགས་ཟེར་ན་ལས་ཀ་གི་ཐོག་ལ་ཡིན་ན་དེ་ནས་འཛམ་བུ་གླིང་ལ་དེ་ནས་ཕར་དེ་ནས་དེ་སྐད་གྲགས་ཡོང་མཁན་གྱི་མི་རིགས་དེ་འདྲ་ཟིག་རེད། ཁོ་ཚོ་ལས་ཀ་ལས་གི་རེད། རྒྱུན་འཁྱོངས་བྱེད་གི་རེད། ལས་ཀ་ཡག་པོ་ཞིབ་མོ་དེ་འདྲ་ལས་གི་རེད། འདྲ་མི་འདྲ་དེ་འདྲ་དེ་ལས་ཐུབ་གི་རེད། དེ་ནས་དེ་འདྲའི་གི་དེ་ནས་དེ་ནང་ལ་ད་ང་ཚོ་དེ་ནས་དེ་འགྲན་རྩོད་དེ་བྱེད་དགོས་ན། ད་ང་ཚོ་དེ་ནས་ལས་ཀ་ལས་ལུགས་འདི་ལ་བསམ་བློ་བཏང་ན་འགྲན་རྩོད་ཀྱི་ནུས་པ་རྩ་བ་ནས་མེད་མཁན་དེ་འདྲ་ཟིག་རེད་འདུག་བ། དེ་ཡིན་ན་ང་ཚོ་དཔེར་ན་དེ་འདྲའི་དེ་རྒྱ་གི་དེ་ནས་ལས་ཀ་ལས་ལུགས་ཀྱི་སྐོར་དེ་ལ་སོགས་པ་ཁ་ཤས་ཁ་ཤས་ཟིག་གི་སྐོར་ལ་ང་ཚོ་སློབ་སྦྱོང་བྱས་ན་དེ་ནས་དེ་དཔེ་ཡག་པོ་འདུག་རེད། དཔེ་ཡག་པོ་འདུག་དེ་ཡང་ཁ་ཤས་ཟིག་གི་ཐོག་ལ་དཔེར་ན་དེ་ནས་ང་ཚོ་ཡང་རང་ལ་དེ་ང་ཚོ་མི་རིགས་རང་གི་དེ་ནས་རིག་གནས་དེ་རྒྱབ་ལྗོངས་བྱེད་ཟེར་དགོས་ན་འདྲ། རྨང་གཞི་བྱེད་ཟེར་དགོས་ན་འདྲ། དེའི་ཐོག་ནས་འགྲོ་དགོས་འདུག་རེད། དཔེ་བཞག་ན་ང་ཚོ་དེ་ནས་དེ་གི་ད་ཟ་མ་ཟིག་ལས་ན་ཆི་རེད་ཟེར་ན། སྤྱིར་བཏང་གི་ད་རེས་གོང་ལ་ཁྱེད་རྣམ་པ་ཁ་ཤས་ཀྱིས་དེ་གསུངས་སོང་། དེ་ནས་གཅིག་དཔལ་འབྱོར་རྐྱང་པ་གི་དོན་དག་བྱེད་གི་མེད་ཟེར་ནས་དེ་འདྲ་གསུངས་སོང་བ། དེ་གི་དེ་སྤྱིར་བཏང་གི་ང་ཚོ་དེ་ནས་དེ་གི་ད་ཟ་མ་བཟའ་བཏུང་ཟེར་ཡ་དེ་དེ་གི་ད་འཛམ་བུ་གླིང་གི་ཐོག་ལ་ཡིན་ན་རེད། གང་ལ་ཡིན་ན་ཐོན་ལས་ཧ་ཅང་གི་དེ་ནས་ཆེན་པོ་ཟིག་རེད། དེ་དཔལ་འབྱོར་གི་དོན་དག་རེད། ད་ཡིན་ནའང་དེ་ནས་དེ་གི་ད་དངོས་གནས་དྲང་གནས་དེ་གི་ད་ལྟ་ང་ཚོ་དགོས་ཡ་དེ་གང་རེད་ཟེར་ན། ང་ཚོ་དེ་ནས་དེ་གི་ཟ་མ་བཟོ་ན་འདྲ། ཚོང་རྒྱབ་ན་འདྲ། ལས་ཀ་གང་དང་གང་ཟིག་ལས་ན། གཙོ་བོ་དེ་ང་ཚོ་རང་གི་རིག་གནས་དེ་གི་དེ་ནས་དེ་གི་གདམས་པ་བྱས་ནས་དེའི་ཐོག་ནས་ཅིག་འགྲོ་ན། དེ་དཔེ་ཧ་ལས་པ་གི་ལམ་ཁ་ཡག་པོ་ཟིག་དེ་ནས་འདུག་ལམ་ཁ་ཡག་པོ་ཟིག་འདུག་གནས་སྐབས་སུ་དེ་ནས་དེ་གི་ད་ཅིག་རིག་གནས་འདྲ་མི་འདྲ། སྐད་ཆ་འདྲ་མི་འདྲ་དེ་འདྲའི་གི་དེ་གི་དོན་དག་གི་ཡང་ཅིག་ལམ་ཁ་ཡོད་ལ་མེད་ལ་འདྲ་བོ་དེ་འདྲའི་མང་པོ་ཡོང་གི་རེད། ད་ཡིན་ནའང་དེ་ནས་དེ་གི་སྤྱིའི་ཆ་ནས་ང་ཚོ་དཔེ་ཧ་ལས་པ་གི་དེ་ནས་དེ་གི་ལམ་ཁ་ཡག་པོ་ཟིག་འདུག་དེ་ང་ཚོ་ཕར་དེ་ནས་རྒྱང་རིང་པོ་དེ་ང་ཚོ་ཡག་པོ་ཟིག་དེ་ནས་རིག་གི་འདུག་གི་རེད། དེ་དེ་འདྲ་རེད། ད་དེ་གང་རེད་ཟེར་ན། གཙོ་བོ་དེ་ང་ཚོ་དེ་ནས་དྲང་བདེན། དྲང་བདེན་དེ་གཙོ་བོ་བྱེད་ཀྱི་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཟས་ཁང་ལས་མཁན་ཟིག་ཡིན་ན་དྲང་མོ་དང་ལྡན་པ་བཟོ་རྒྱུ་ད། གཙོ་བོ་ངོ་མ་ད་རུང་དེའི་ཐོག་ལ་ད་རུང་དེ་ཙི་ཡག་པོ་བྱུང་ན། དངོས་གནས་དྲང་གནས་བསམ་བློ་བཏང་ན་གཞན་ལ་དེ་ནས་ཕར་ཕན་ཐོགས་ཡོང་མཁན། དཔེར་ན་ངའི་ཟ་མ་དེ་འདི་འདྲ་བཟོ་བཞག་ན་མི་གཞན་པ་ཚོ་ལ་ཁོ་ཚོ་ལ་ག་འདྲའི་ཕན་ཐོགས་ས་རེད། ཁོ་ཚོ་གི་ལུས་པོ་ལ་ག་འདྲའི་ཕན་ཐོགས་ས་རེད། ཁོ་ཚོ་གི་སེམས་ཁམས་ལ་ག་འདྲའི་དེ་ནས་ཕན་ཐོགས་ས་རེད། འོ་དེ་འདྲའི་གི་སྐོར་ལ་དེ་གཞན་གི་དེ་བསམ་པ། གཞན་ཕན་གྱི་དེ་བསམ་པ་ཟེར་དགོས་རེད། གཞན་ཕན་གྱི་བསམ་པ་དེ་གཙོ་བོ་བྱས་ནས་འགྲོ་ན། སྤྱིར་བཏང་ང་ཚོ་དེ་གི་འདི་བཟའ་བཏུང་དེ་ལ་བརྟེན་ནས་དཔལ་འབྱོར་སྒྲུབ་དགོས་ཨེ་རེད་ཟེར་ན་དགོས་གི་རེད། ཡིན་ནའང་དཔལ་འབྱོར་དེ་དེའི་ནང་ནས་ཡོང་གི་འདུག་རེད། དཔལ་འབྱོར་དེ་དེའི་ནང་ནས་ཡོང་གི་འདུག་དེ་གཉིས་དེ་ང་ཚོ་ནམ་རྒྱུན་དེ་གཉིས་ཀ་དེ་གདམ་ང་དེ་ནོར་ཉན་གི་མི་འདུག་རེད། ང་ཚོ་ཅིག་ནམ་རྒྱུན་བསམ་བློ་བཏང་ན་ཡིན་གཅིག་མིན་གཅིག་དེ་དཔལ་འབྱོར་དེ་གཙོ་བོ་བྱས་ནས་དེ་གཞན་པ་དཔེར་ན་ཅིག་གཞན་ཕན་དང་དྲང་བདེན་དང་དེ་ཚོ་ཕར་གཡུགས་ནས་དེ་ནས་དཔལ་འབྱོར་དེ་གཙོ་བོ་བྱས་ནས་འགྲོ་རྒྱུ་ལམ་ཁ་ཞིག་ཡོད་རེད་བ། ད་དེ་གང་རེད་ཟེར་ན། དེ་ནས་དེ་གི་ད་ཁ་ཤས་ཁ་སང་དེ་རིང་ཁ་ཤས་ཁ་ཤས་དེ་འདྲའི་ལམ་ཁ་ལ་འགྲོ་གི་ཡོད་རེད། དེ་ལམ་ཁ་དེ་ལ་སོང་དུས་དེ་ནས་ད་གང་ལྟར་དེ་ནས་ཉི་མ་གཅིག་ལ་མི་གོ་གཉིས་ལ་མི་གོ་ལོ་གཅིག་ལ་མི་གོ་གཉིས་ལ་མི་གོ་རེད་བ། དེ་ནས་ད་ཚང་མ་གི་ཧ་གོ་གི་རེད། དེ་ནས་ཚང་མ་གི་ཧ་གོ་ཚར་བའི་རྗེས་ནས། ད་ད་ལྟ་ཁ་སང་དེ་རིང་དེ་ནས་ང་ཚོ་ཅིག་བརྡ་འཕྲིན་གྱི་དུས་རབས་འདྲ་བོ་འདི་འདྲ་ཡིན་དུས་དེ་གཅིག་གི་ཧ་གོ་ཚར་ན་དེ་ནས་ཚང་མ་གི་དེ་ནས་དེ་གི་ད་ཧ་གོ་འགྲོ་གི་འདུག་གི་རེད། དེ་འདྲ་ཡིན་ཚར་དུས་དེ་ནས་རྗེས་ནས་དེ་གི་ང་ཚོ་ཡང་དེ་ནས་ཕམ་ཁ་གི་ལམ་ལ་དེ་འགྲོ་རྒྱུ་མ་གཏོགས་པ་དེ་ནས་དེ་གི་ཁེ་ཁ་ཟིག་དེ་ནས་རྩ་བ་ནས་ཡོང་གི་མི་འདུག་དེ་འདྲ་ཟིག་རེད། དེ་གི་དེ་གལ་ཏེ་དེ་མ་ཤེས་ང་ཚོ་རང་གི་དེ་ནས་བོད་གི་དེ་ནས་རིག་གནས་ལས་རྒྱུ་འབྲས་ད་ཚེ་སྔ་ཕྱི་ད་དེ་ནས་དེ་གི་བྱམས་སྙིང་རྗེ་འདིའི་ཐོག་ནས་ཅིག་འགྲོ་ན་རེད། གཅིག་བྱས་ན་ང་ཚོ་མི་ཁ་ཤས་ཀྱི་བསམ་བློ་བཏང་ན་ད་དེ་ང་ཚོ་བཟའ་བཏུང་རིག་གནས་ཟེར་ན་དེ་ཐོན་ལས་ཟིག་རེད་ར། ཐོན་ལས་ཟེར་ཡ་དེ་དཔལ་འབྱོར་གྱི་དོན་དག་རེད། དེ་དཔལ་འབྱོར་གྱི་དོན་དག་ལ་བསམ་བློ་མ་གཏོང་ང་ཚོ་ལས་རྒྱུ་འབྲས་བརྩོན་གི་ཡིན། དེ་ནས་གཞན་ཕན་གྱི་དེ་ནས་བསམ་བློ་བཏང་གི་ཡིན་ཟེར་ན་དེ་ད་དངོས་གནས་དྲང་ནས་གད་མོ་འཆོར་ཡ་གི་སྐད་ཆ་དེ་འདྲ་རེད་བསམ་མཁན་ཡང་ཡོད་རེད་དེ། དེ་འདྲ་བསམ་མཁན་ཡང་ཡོད་རེད། ད་ཡིན་ནའང་དེ་ཁོ་ཚོ་གི་དེ་ནས་ཧ་གོ་གི་མི་འདུག་དངོས་གནས་དེ་ལྟར་མ་རེད། དངོས་གནས་དྲང་གནས་དེ་ནས་ང་ཚོ་དེ་ཟ་ཁང་ཟིག་ཡིན་ན་ཟ་ཁང་གི་ནང་ལ་ཁོ་རང་གི་དེ་ནས་རྒྱ་མཚོ་ག་འདྲས་བྱེད་དགོས་འདུག་ཁོར་ཡུག་དེ་ག་འདྲས་བཟོ་དགོས་འདུག་དེ་ཚང་མ་མིའི་སེམས་ལ་འཕྲོད་པ་དང་དེའི་ནང་ལ་ཡོང་མཁན་གི་མི་དེ་ཚོ་ལ་སེམས་སྐྱིད་པོ་ཡོང་ཡ་དང་། དེ་ནས་དཔེར་ན་ང་ཚོ་ད་ལྟ་སྤྱི་ཚོགས་ཀྱི་ཐོག་ལ་དེ་ནས་མི་ཚང་མ་གི་དེ་ནས་དེ་སེམས་ཀྱི་ནང་ལ་དེ་གནོན་ཤུགས་དང་དེ་ནས་སྡུག་བསྔལ་དེ་འདྲའི་དཔེ་མང་པོ་ཡོད་རེད་དེ། དེ་འདྲའི་གི་གནོན་ཤུགས་དང་སྡུག་བསྔལ་ཡོད་པའི་སྐབས་སུ། སེམས་མ་སྐྱིད་པའི་སྐབས་སུ་དཔེར་ན་ཁྱོད་རང་གི་ཟ་ཁང་ནང་ལ་ཡོང་ནས་ཟ་མ་ཟ་ནས་དེ་ཙམ་འདུག་ནས་དཔེ་ཡང་ན་མི་ཁ་ཤས་ལ་ཁ་བརྡ་བྱས་དེ་འདྲ་བྱས་ན་ལམ་ཁ་ཤས་ཁ་ཤས་སུ་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་སེམས་ཀྱི་ནང་ནས་སྡུག་བསྔལ་དེ་མེད་འགྲོ་གི་ཡོད་རེད། དེ་དངོས་གནས་དྲང་གནས་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་དེ་འདྲ་ཟིག་རེད། དེ་འདྲའི་དེ་ལ་བསམ་བློ་བཏང་ནས་དེ་གི་ད་ངས་ག་འདྲ་བྱས་ན་ཚང་མ་ལ་དགའ་པོ་ཡོང་ས་རེད། ག་འདྲ་བྱས་ན་ཚང་མ་སེམས་སྐྱིད་པོ་ཡོང་ས་རེད། ག་འདྲ་བྱས་ན་ཚང་མ་སེམས་དགའ་པོ་ཡོང་ས་རེད། དེ་ལ་བསམ་བློ་བཏང་གཅིག་དེ་དེ་བྱས། གཉིས་དེ་དེ་ནི་ད་རེས་ངའི་ཟ་མ་དེ་འདི་འདྲའི་བཟོ་བཞག་ན། དེ་ཁོ་རང་གི་དེ་ཁོ་ཚོ་གི་དེ་ནི་ཟ་མཁན་དེ་ཚོ་གི་ལུས་པོ་ལ་ག་འདྲའི་དེ་ནི་ཕན་ཐོགས་ས་རེད། དེ་འདྲ་བ་ཟིག་གི་དེ་ནི་དེ་བྲོ་བ་དེ་ནི་གོ་ནི་ཁོ་ཚོ་ལ་ཡང་དེ་ནི་དགའ་པོ་ག་འདྲའི་ཡོང་ས་རེད། དེ་ལ་བསམ་བློ་བཏང་རྒྱུ་དེ་མ་གཏོགས་པ། སྒོར་མོ་དགོས་གི་རེད་ཟེར་ན་དགོས་གི་རེད། དེ་ནི་དཔལ་འབྱོར་སྒྲུབ་དགོས་གི་རེད་པས་ཟེར་ན་དགོས་གི་རེད། རེད་དེ་ཡིན་ནའང་དེ་དེ་ཚོ་གལ་ཆེན་འདྲ་བོ་མ་བྱས་ནས་ཟུར་ལ་བཞག་ན། དེ་འདྲའི་གི་ལམ་ཁ་དེ་ལ་འགྲོ་ན་དེ་དཔལ་འབྱོར་དེ་ཁོ་རང་རང་ཤུགས་ཀྱིས་དེ་ལ་བསམ་བློ་བཏང་ན་འདྲ་བསམ་བློ་མ་བཏང་ན་འདྲ་ཁོ་རང་རང་ཤུགས་ཀྱིས་དེ་ནས་ཡོང་གི་འདུག་རེད། ཡོང་གི་འདུག་ཡོང་ཡ་དེ་ཡང་དཔེ་རྒྱུན་རིང་པོ་ལ་ཡོང་གི་འདུག་དཔེ་ཡག་པོ་ཡོང་གི་འདུག་ཨང་། དེ་མ་བྱས་ནས་ང་ཚོ་དེ་ནས་དང་པོ་ནས་དཔལ་འབྱོར་གྱི་དོན་དག་ཨེ་རེད་ཟེར་ན་རེད། རེད་དེ་ཡིན་ན་དཔལ་འབྱོར་གཅིག་པོ་ལ་བསམ་བློ་བཏང་ནས་གཞན་པ་དེ་བསམ་བློ་མ་གཏོང་ན་ལམ་ཁ་ཡུན་རིང་པོ་རྩ་བ་ནས་འགྲོ་ས་མི་འདུག་རེད། དེ་མི་འདུག་དེ་ང་ཚོ་གི་ཟ་ཁང་ལས་ན་འདྲ་འདྲ་རེད། ཚོང་གཞན་པ་ཟིག་བརྒྱབ་ན་འདྲ་འདྲ་རེད། དེ་ཚང་མ་དེ་འདྲ་བ་ཟིག་རེད། ད་དེ་ཡིན་དུས་ང་ཚོ་སྤྱིར་བཏང་གི་ངས་བསམ་བློ་བཏང་ན་ང་ཚོ་བོད་གི་ད་ལྟ་དེ་ནས་དེ་ན་གཞོན་དེ་ཚོ་ཅུང་ཟད་ཅུང་ཟད་ཁེ་ལས་གི་སྐོར་ལ་བསམ་བློ་དེ་ཚོ་བཏང་ཡོང་གི་འདུག་ད་ལྟ་སྔ་མ་ཡིན་ན་ང་ཚོ་བཏང་གི་མ་རེད་བ་རེད། སྔ་མ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་རྒྱལ་ཁབ་ཀྱི་གཞུང་ལས་གཞུང་ཞབས་པ་གི་ནང་ལ་དེ་ནས་འགྲོ་རྒྱུ་དེ་གཅིག་པུ་མ་གཏོགས་པ། བསམ་བློ་དེ་ནས་དེ་གཏང་གི་མི་འདུག་བ། ང་ཚོ་དཔེར་ན་དེ་ནས་འདི་བོད་སྨན་ལེན་མཁན་གྱི་དེ་ནས་ལྷ་ས་ལ་དེ་ནས་དེ་བོད་སྨན་ལེན་མཁན་གྱི་དེ་ནས་ཆོས་སྒྲོན་ཟེར་གྱི་དེ་ནས་ཨ་ཅག་ལ་དེ་འདྲ་ཟིག་ཡོད་དེ་ཁོ་རང་གི་དེ་ཟེར་གི་འདུག་དེ་ང་ཚོ་ཁོ་རང་གི་དེ་སྨན་ཁང་གི་ནང་ལ་དེ་ནས་ལས་ཀ་ལེན་མཁན་གྱི་དེ་ནས་དེ་གི་ད་ང་ཚོ་བོད་ལྗོངས་གི་དབུས་གཙང་གི་དེ་ནས་མི་མང་པོ་ཡོད། ལོ་ཉུང་མང་པོ་ཡོད་ཟེར། ཡིན་ནའང་དེ་ནས་དེ་ཁོ་རང་གི་བསམ་བློ་བཏང་ན་ཁོ་རང་གི་དེ་ནང་བསྡད་ནས་ཚང་མ་གི་སློབ་སྦྱོང་འདྲ་བྱས་དེ་འདྲའི་དེ་ཚོ་ཡར་རྒྱས་འགྲོ་ན་ཚོང་རྒྱབ་ལུགས་ད་དེ་ཚོ་ལ་དེ་ཚོ་སློབ་སྦྱོང་བྱས་ན་མོ་རང་རང་ལ་དེ་རེ་བ་འདུག་ཟེར། ཡིན་ནའང་ཕ་མ་ཚོ་གི་ག་འདྲའི་ལབ་གི་འདུག་ཟེར་ན། ཨོ་ཁྱོད་ཡིན་གཅིག་མིན་གཅིག་ཡར་ཡོང་ནས་དེ་ནས་གཞུང་ལས་གཞུང་ཞབས་པ་གི་ནང་ལ་དེ་ནས་འགྲོ་དགོས་ཟེར། གལ་ཏེ་མ་འགྲོ་ན་ང་གཉིས་ཕ་མ་དང་དེ་ནས་དེ་བུ་རྒྱུད་ཀྱི་དེ་ནས་དེ་འབྲེལ་བ་དེ་གཅོད་གི་ཡིན་ཟེར་ནས། ཨོ་འདུ་ཤེས་དེ་གཅོད་གི་ཡིན་ཟེར་ནས་དེ་འདྲའི་ཟེར་ནས་དེ་ནས་ད་ཚང་མ་ཕར་དེ་ནས་ཁྲིད་འགྲོ་གི་འདུག་ཟེར་རེད། དེ་དེ་འདྲ་རེད། སྔ་མ་ཡིན་ན་ང་ཚོ་ཚང་མ་ལ་དེ་མ་གཏོགས་པ་བསམ་བློ་ཡོད་མ་རེད་རེད། ད་ལྟ་ཡིན་ན་དེ་ནས་ཡང་དེ་ཡང་ཚང་མ་གི་སོ་སོ་གི་ཅིག་དེ་ནས་ལས་ཀ་ཐོན་ལས་ཁེ་ལས་ཆུང་ཆུང་དེ་འདྲའི་བཟོ་ཡ་ཆེན་པོ་བཟོ་དགོས་ཡ་ང་ཚོ་ད་རུང་མ་རྩ་ཡོད་མ་རེད། ད་ཡིན་ནའང་དེ་བསམ་བློ་དེ་ད་ལྟ་ཡོང་གི་འདུག་བསམ་བློ་དེ་ཡོང་ན་ཁེ་ལས་འདི་ལ་ཁེ་ལས་གི་རིག་གནས་ཟེར་ཡ་དཔེ་དཔེ་གལ་ཆེན་པོ་ཟིག་ཡོད་རེད་རེད། ཁེ་ལས་གི་རིག་གནས་ཟེར་ཡ། ང་ཚོ་ཡང་སྐབས་སྐབས་སུ་དེ་ནས་ཁེ་ལས་པ་དང་དེ་ཚོ་ལ་ཁ་བརྡ་འདྲ་བྱས་སློབ་ཁྲིད་འདྲ་བྱས་ན་དེའི་སྐོར་དེ་ལ་མང་པོ་ཟིག་དེ་ནས་བཤད་བསྡད་གི་ཡོད། ཕན་ཐོགས་ཡང་དཔེ་མང་པོ་ཡོང་གི་འདུག